जैसा यार कहाँ, कहाँ ऐसा याराना। Hello guys ལབ་རེད་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་སྒོ་ནས་མཇལ་དགའ་བོ་བྱུང་སོང་། ཨ་ནི་ད་ད་རིང་ཡང་ད་བི་ལོག་བཟོ་ཡ་འདི་གས་མ་རེད་ཡ། བི་ལོག་བཟོ་ཡ་འདི་གས་མ་རེད་དེ། ཡིན་ནས་ཡང་ཨ་ནི་ད་རིང་བཟོ་ཡ་ག་ཅིག་ད་གོ་སྐབས་ཅིག་ད་རག་ཤག་ར། གོ་སྐབས་དེ་ག་རེ་ལབ་ན་ད་ཨན་བོག་སིང་བྱས་ཏེ། ཅ་ལག་འབྱོར་དུས་ཙམ་པ་ཨ་ནི་འདི་ཡང་དངོས་ཡ་ག་ཅིག་ཨེག་སའིཊ་མེན་ཊི་ལབ་རེད་ད། དགའ་ཚོར་ལབ་རེད། དགའ་སྣང་ལབ་རེད་ད། ཨེག་སའིཊ་མེན་ཊི་དེ་ཨ་ནི་ཁྱེད་ཚོར་སྟོན་དགོས་བསམ་སྟེ་ཡ། ད་རིང་ང་ཡང་ལས་ཀ་ལ་ཡོད་ར། ད་ལས་ཀ་མ་ཡོང་དུས་ཙམ་པ་ལ་ཨ་ནི་ཅ་ལག་སླེབས་འདུག་ལབ་དུས་ཙམ་པ་ལ་ང་དཔེ་ཨེག་སའིཊ་ཊེཌ་བྱས་བྱུང་། ཨེག་སའིཊ་ཊེཌ། ཨ་ནི་ད་ཅ་ལག་འདི་སྐོར་ལ་འགྲེལ་བཤད་འདྲ་ཞིག་རྒྱག་ན་ར། ཅ་ལག་འདི་ང་རང་གིས་ཨོ་ཌར་བྱེད་རྒྱུ་མ་རེད། ང་རོགས་པ་ཅིག་ཨ་རི་ལ་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་རྔན་པ་བསྐུར་ཤག་རྔན་པ། བི་ལོག་བཟོས་བཟོས་བཟོས་ལབ་མཁན་ཡོད་ལབ་ས། ང་ལ་བཟོས་བཟོས་བཟོས་ལབ་མཁན་རོགས་པ་ཁ་ཤས་ཤིག་ཡོད་ལབ་ས། རོགས་པ་ཁ་ཤས་ཤིག་ནང་འདི་གཅིག་རེད་ཡ། ཁོ་རོགས་པ་གཅིག་ཁོ་རེད་ཡ། བཟོས་ན་ཡག་པོ་ཡོད་ས་རེད། བཟོས་ན་ཡག་པོ་ཡོད་ས་རེད་ཕྱིན་ལབ་ནི། ད་བཟོ་ཡ་འགོ་ཚུགས་དུས་ཙམ་པ་ལ་ད་ཁོ་ཚོ་ད་དགའ་ཡ་ཡིན་ར། བཟོས་བཟོས་ལབ་མཁན་དེ་ཚོ་ད་ཡོད་དགའ་ཞིག་ར། ང་རྟག་པར་ལབ་ཡི་འདུག་སྙིང་རྗེ། ཡག་པོ་བྱུང་སོང་། ང་ཁྱེད་ཚོ་ཁྱེད་རང་ང་ཅིག་ད་ཁྱེད་ཚོ་ལ་ཅིག་ཁྱེད་རང་ང་ཅིག་བི་ལོག་དེ་རྟག་པར་ལྟ་གི་ཡོད་ལབ་ནི་ཡ། ཨ་ནི་ཁོ་ཚོས་ང་ལ་ཨེ་པི་ཤི་ཨེཊ་དཔེ་མང་པོ་བྱེད་ཀྱི་རེད་ཡ། ཨ་ནི་ཁོ་ཡིས་ད་ཨེ་པི་ཤི་ཨེཊ་བྱེད་སྟངས་འདྲ་མིན་ཡོད་ར། ད་མི་ཚང་མ་ལ་ཨེ་པི་ཤི་ཨེཊ་བྱེད། ད་ཁོ་ཡི་ཨེ་པི་ཤི་ཨེཊ་བྱེད་སྟངས་དེ་འདི་རེད་ཤག་ད་ཁོ་ཡིས་ང་ལ་ཅ་ལག་བསྐུར་ཤག་ར། ཅ་ལག་འདི་དང་འདི། འདི་བསྐུར་ཤག་ཨ་ནི་ངས་ལབ་ཡིན་པ། ད་ང་བི་ལོག་བཟོས་ཨན་བོག་སིང་བྱེད་ཀྱི་ཡིན་ལབ་ཡིན་པ། ཨ་ནི་བྱེད་ལབ་དུས་ཨ་ནི་མ་བྱེད་བྱེད་འོ་མ་རེད་ཟེར། ངའི་མིང་མ་འབོད་ཨ་ཟེར། ད་ཀེམ་ར་ཤ་ཡི་ད་གོ་སོང་། ད་ཀེམ་ར་ནང་མིང་གི་བེད་སྤྱོད་མེད་རྒྱུ་ཤ་ཡི་དེ་འདྲ་ཡོད་ས་རེད། ད་ཡང་ངའི་རོགས་པ་ནང་ནི་ཨ་ནི་འོ་འདི་བྱས་ས། ཨ་ནི་ད་མིང་མ་འབོད་པ་བྱེད་ར། ཡིན་ན་ཡང་ཁོ་དང་ང་གྲོགས་པོ་ཡ། ང་སྔོན་མ་རྒྱ་གར་ཡོད་དུས་གྲོགས་པོ་རེད་ཡ། གྲོགས་པོ་རེད། ཨ་ནི་འོ་འདི་དུས་ཁོ་རང་ཕྱི་རྒྱལ་ལ་ཡོད་ཁ་རེད། ང་རྒྱ་གར་ཡོད་དུས་ཁོ་རང་ཕྱི་རྒྱལ་ཡོད་ར། ཨ་ནི་2009་ནས་ཕྱིན་ནས་ད་འཆམ་པོ་ཡོད་རྒྱུ་འདི་རེད། ད་ད་ལྟ་བར་དུ་ད་ལྟའི་འཆམ་པོ་ཡོད་རེད། ཨ་ནི་ང་ད་ཨེ་འདྲས་ཕྱིན་འཆམ་པོ་ཕྱིན་ནས་བསྡད་ད་རེ་བ་ཡོད་ལས་ཅོ། ཨ་ནི་ལའིཕ་ལ་ཡ་ནང་མི་ད་པ་རའི་ཡོ་རི་ཊི་ཡིན་ཁ་བྱས་ར། ནང་མི་ལས་དེ་ལ་ཡོད་ད་རྩ་ཆེན་པོ། ང་རང་ངོས་ནས་ང་རང་ནང་མི་ད་ཡོད་རྩ་ཆེན་པོ་ཅིག་བརྩི་གི་ཡོད་ར། ག་ལ་ར་ཁོ་ཚོ་ཡོད་ད་ག་རེ་ཡིན་ནས་བས་ད་ཁོ་ཚོ་ལ་ག་དུས་ནས་ད་ཨེ་པྲོ་ཆི་བྱས་ནས་རེད། ཁོ་ཚོ་ལ་ཆེད་དུ་ག་རེ་བྱེད་ཁུ་ཐུག་ང་རང་དང་ཤོས་ང་ཁོ་ཚོ་ལ་བྱེད་ཡོད་ར། དེ་ནེག་སི་ཀེ་ཊེ་གོ་རི་ནང་ལ་ངའི་གྲོགས་པོ་དང་གྲོགས་མོ་ཚོ་ལི་རེད་ཡ། ད་ང་གྲོགས་པོ་ད་ཁ་སང་དྲན་གཅིག་ཁ་སང་དྲན་ཁ་སང་ཡ་དེ་ག་རེ་ལབ་ན། ཨ་ཕ་སྔོན་མ་ཡིན་ན་བསླབ་བྱ་བྱས་ཆུང་ཆུང་ནས་ཡ། ཁ་སང་པོ་བྱེད་ཡ། ཁ་སང་པོ་བྱེད་ཡ། མི་མཉམ་དུ་མཐུན་པོ་བྱེད། མི་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད་ཡ་ལ་ག་རེ་ཡོད་རེད་ཡ། མི་མཉམ་དུ་སྐད་ཆ་བཤད། མི་མཉམ་དུ་མཐུན་པོ་བྱེད། མི་མཉམ་དུ་འགྲིག་པོ་བྱེད་ལབ་ན་རྐྱང་རྐྱང་བསླབ་བྱ་བྱས་ཡོད། ད་འོ་འདི་བསླབ་བྱ་འདི་བད་ཁོ་ར་རྫུན་ཡིན་ཟེར་ཡ། འོ་ཅི་ང་ཁ་ཡོད་སང་པོ་ཡོད། ད་ཁ་ཡོད་སང་པོ་ཡོད་དུས་ཙམ་པོ་ལ་ཨ་ནི། ག་འདྲས་མོ་ག་འདྲས་བྱས་ན་མི་འཆམ་པོ་ཆགས་འགྲོ་གི་འདུག་ད་མི་འཆམ་པོ་ཆགས་དུས་ཙམ་མི་གཅིག་འཆམ་པོ་ཆགས་དུས་ཙམ་དེ་ནས་ནི་སོ་སོ་འོ་ཅི་ད་སྒྲུང་འགྲོ་ཡིན་ན་རེད། ལོ་རྒྱུས་ཡིན་ན་ཕར་ཚུར་ཨེག་སི་ཆེན་ཇི་བྱེད་དུས་ཙམ་ག་ལེ་ག་ལེ་འཆམ་འཆམ་འཆམ་འགྲོ་གི་འདུག་ད་འོ་འདི་ཁོ་འོ་འདི་འདི་ད་གཅིག་རེད། ད་ཁ་སང་པོ་བྱས་ནས་ནི་འཆམ་པོ་ཆགས་རྒྱུ་འགྲོ་རེད་ར། ཨ་ནི་འོ་འདི་བྱས་ཨ་ནི་རོགས་པ་ཡ་འཛམ་གླིང་འདི་ན་རོགས་པ་ག་ག་ས་ས་ཆ་ག་ག་ས་ལ་ཡོད་ད། ད་རོགས་པ་ཨ་ཤེ་སྙིང་རྗེ། ད་ལྟ་ང་རང་གྲོགས་མོ་ཅིག་ཡོད་རེད། ཀོ་ལོ་ར་ཌོ་བསྡད་ཡོད་རེད་ར། མོ་ཡི་རྟག་པར་ཞིག་མོ་ཐུག་ག་ཤོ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 ག་ལབ་ཡོད་རེད། ད་ང་འགྲོ་ངེས་ད་འགྲོ་གི་ཡོད་རེད་ར། ཡིན་ནའི་ད་མ་བསྟན་དུས་ཚོད་འདི་ར་ག་དུས་ན་དེ་ལ་འགྲོ་དགོས་བསམ་དུས་ཚོད་སླེབས། ད་ཁ་སང་དེ་འདི་ད་ལོ་ལ་ན་ནིང་ད་ད་ལོ་དེ་པ་ར་འགྲོ་དགོས་བསམ་ད་ཨ་ནི་ཀོ་བིད་ཀྱི་འགྲོ་ཡ་མི་འདུག་ཡ། ཨ་ནི་ཙུག་ཙུག་བསྡད་ཡ་ཞིག་ལ། ཡིན་ནའི་ཡང་སེམས་ཁྲལ་མ་བྱེད་ཡ། མགྱོགས་པོ་རང་ལེན་ཡིན་ལབ་ཡིན་ར། ད་མོ་རང་ཧ་གོ་རེད། ད་ཀོ་ལོ་ར་ཌོ་ལ་སུ་བསྡད་ཡོད་རེད་མོ་རང་རང་ཧ་གོ་རེད། ཡུ་ཊུབ་ལྟ་ན་ཧ་གོ་རེད་ར་མོ། ད་ང་ཚོ་དུས་ཚོད་ཝེ་སི་ཊི་མང་པོ་མ་བྱས་ནས་ཨན་བོག་སིང་བྱེད་དགོས་ར། ད་ཅ་ལག་ག་རེ་བསྐུར་འདུག་ལྟ་དགོས་ར། ད་ཁོས་ང་ལ་ཨེ་པི་ཤི་ཨེཊ་བྱེད་ད་སྙིང་རྗེ་ཡུ་ཊུབ་སུ། ད་གལ་སྲིད་ཡང་ང་གིབ་ཨབ་བྱས་མེད། ད་ང་ལ་སབ་སི་ཀ་རའི་བར་ད་ང་སབ་སི་ཀ་རའི་བར་རག་ནས་རག་མ་རག་ནས་མ་རག་ཡིན་ནས་ང་ཁོང་ཚོ་ཆེད་དུ་ད་ང་I'm never gonna give up། ག་ཅི་ན་ཁོང་ཚོས་ང་ཆེད་དུ་ལ་འདི་གམ་གྱི་ཆེད་དུ་ས་ལ་ང་ཡ་བི་ཌི་ཡོ་ལོག་བཟོས་ཨེ་འདྲས་བྱས་ཁོང་ཚོ་ལ་ཨེན་ཊར་ཊེན་བྱས་འགྲོ། ད་ང་རང་གི་ཡིན་ད་ཡིན་ལས་བྱོས་ད། འོ་བྱས་ནས་ད་ང་གིབ་ཨབ་བྱས་མིན་ད་ལོ། ཏན་ཏ་ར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 ། ད་འདི་ཡ་ད་ལྟ་ཏན་ཏ་ར་ལས་འདི་མང་པོ་གོ་ངས་བི་ཌི་ཡོ་ལོག་ང་ཨེག་སའི་ཊེཌ་ཆགས་དུས་ང་ག་དུས་ནས་ངས་མིའུ་ཟིག་ད་ག་རང་བཅུག་ཨེག་སའིཊ་མེན་ཊི་ཆགས་དུས་ད་ཅ་ལག་རོ་ཅིག་སྟོན་དགོས་དུས་ཙམ་ངས་ག་དུས་ནས་ཏན་ཏ་ར་ལས་རེད་ཡ། ད་ངོ་བོ་ར། ད་ལྟ་ང་ལས་ཀ་ནས་སླེབས་ཚར་ཟིན་པ། ལས་ཀ་ནས་སླེབས་དུས་ཙམ་པ་ལ་ང་འདི་ཅ་ལག་འདི་འབྱོར་འདུག་ཨ། ང་ལམ་སང་རུ་ངོ་ཡ་ཅོ། ཨོ་ཡི་ད། ཞེད་སྣང་ལ། སྤྱིར་བཏང་གི་རོགས་པ་ལབ་དཔེ་རྩ་ཆེན་པོ་ཡིན་ཡ། ང་རང་རོགས་པ་ཚོ་ར་ང་ལ་རྔན་པ་སྤྲད་ན་རེད་མ་སྤྲད་ན་རེད། ཁོང་ཚོ་གིས་ད་དཔེ་ཡག་པོ་བྱས་ཡོད་རེད་ཡ། མོ་རལ་སཔོར་ཊི་གལ་སྲིད་ཡ་རྔན་པ་ཚོ་སྤྲད་ན་རེད་མ་སྤྲད་ན་རེད། ཡིན་ནའི་ང་དཀའ་ངལ་འཕྲད་དུས་ཙམ་པ་ཁོང་ཚོ་ཡི་ཕོན་སླེབས་ཡ་འདྲ་དང་ང་ལ་སཔོར་ཊི་བྱས་འདྲ་དང་ང་ལ་ཨེན་ཁ་རེཇ་བྱས་འདྲ་དང་དཔེ་ཡོད་རེད་ཁོང་ཚོ། འོ་ཕྱི་ནས་ང་དཔེ་འདི་ཡོད་ར། ཨ་ནི་གཅིག་གྲོགས་པོ་ལ་ད་གྲོགས་པོ་ལབ་ནའི་རེད་གྲོགས་མོ་ལབ་དེ་གལ་ཆེན་པོ་རེད་ཤག་ལའིཕ་ལ་ཡ། གལ་ཆེན་པོ་རེད་ཤག་ཁོ་ར་ཤུ་གུ་ར་རྒྱང་ཞིག་འདུག་ཤུ་གུ་མ་ཕྱིན་ཅི་ཤུ་གུ་ར་རྒྱང་ཞིག་འདུག་ལེ། ཁྱེད་བསམ་པ་ག་རེ་ཡིན་པ་འདྲ་འདུག་ཁོང་ཚོ་ཡིན་འདུག་ག་རེ་འདུག་བིལ་ཡིན་ཟེར་ནས། Good luck on your new journey as a YouTuber from ཟླ་སྒྲོན། Seriously? འདི་ང་སར་པ་རའི་ཛི་རེད། འདི་ང་ཧ་མ་སོང་། Oh my god. ང་མི་གཞན་པ་ཅིག་གིས་བསྐུར་རེད་བསམ་སྟ། ད་ལྟ་ངས་ཀོ་ལོ་ར་ཌོ་ལ་བུ་ཀོ་ལོ་ར་ཌོ་གྲོགས་མོ་ཅིག་ཡོད་ལ་ས་མོ་རེད། ཨ་མ་ད་འདི་མོ་ཡིས་བསྐུར་ཤག Good luck on your new journey as a YouTuber ལབ་བྲིས་ད། From ཟླ་སྒྲོན་ལབ་བྲིས་ད། Oh my god. འདི་ཨན་ཨེགས་པེག་ཊེཌ་རེད། དཀོན་མཆོག་གསུམ། ཨན་ཨེགས་པེག་ཊེཌ་རེད་ཤག་འདི་ད། ད་ག་རེ་བསྐུར་ཡིན་ན་མོ་ཡི་དཀོན་མཆོག་གསུམ། ཁ་སང་ང་མོ་ཡི་ང་ལ་ཨེ་ཌེ་རེ་སི་སྤྲད་ད་ལབ། ངས་ག་ཆེན་ཡིན་ལབ་ཡིན་པ། ག་རེ་འོ་ལབ་མ་འོངས་པ་སར་པ་རའི་ཛི་སྤྲད། ང་སར་པ་རའི་ཛི་དཔེ་དགའ་བོ་ཡོད་ར། ཡིན་ནའི་ང་ད་ལྟ་བར་དུ་ང་སར་པ་རའི་ཛི་སྤྲད་མོ་ད་ལབ་ས་ངས་ཅིག་ཇཱན་རེད་ཇཱན་ཇཱན། You are my ཇཱན། ཡ་ཊྲའི་འདི་བསྐུར་ཤག་ཊྲའི་པོཌ་ཊྲའི་པོཌ་ལ་རེད། སེལ་ཕི་སི་ཊིག་དེ། Oh my god. ཁོ་ཚོས་ང་ལ་ཨེ་འདྲ་བྱེད་དགོས་རེད་ད་དཀོན་མཆོག་གསུམ། ཀེམ་ར་བཞག་ས་དེ་བསྐུར་ཤག་མོ་གིས། Oh my god. ང་ཡང་མི་གཞན་པ་ཅིག་གིས་ཨེགས་པེག་བྱེད་དུས་ད། ད་གཞན་པ་དེ་ཁུ་བ་ཅིག་ཡིན་ས་རེད་ཡ། ང་འདི་ཉལ་ཡིན། ང་འདི་བེད་ཉལ་ཡིན། ང་འདི་ཉལ་དགོས་ཡོད་ཡ། ང་མེ་མོ་རི་ཉལ་ཡིན་འདི། ཨ་མ། ང་སྐད་གྲགས་ཆགས་ནི་རེད། ང་མ་ཆགས་ནི་རེད། ང་འདི་ཉལ་ཡིན་ཡ། ང་ཨི་མོ་ཤི་ནལ་ཆགས། སོ་རི། ང་དཔེ་དགའ་བོ་ཡོད། ང་ག་ལོར་ད། སར་པ་རའི་ཛི་དེ་དགའ་བོ་ཡོད་ར། ད་གཞན་པ་དེ་ད་ང་ཨོལ་རེ་ཌི་ང་ལི་གི་ཡོད་ལབ་ནི་ང་བསམ་བསྡད་ར། མོ་བ་ཅིག་ང་དྲན་གོ་ར་མ་སི་ཡོད་ན་ལ། སར་པ་རའི་ཛི་རེད་ཤག་མོ་ང་འདི་བསྐུར་ཤག་ཡོད་ཁ་རེ། འདི་ལ་ཧ་ལོ་སི་ཊེན་སི་ཊེན་འདི་བསྐུར་ཤག་སྙིང་རྗེ། Oh my god. དེ་སོ་སོ་སོ་འདི་བྱས་ཀོན་ཊོལ་བྱས། ཀྱེ་ངུ་ཤོར་རོ་བྱས། ག་ཅི་ན་ང་མོ་ཞིག་ཨེགས་པེག་བྱེད་མེད། ངས་བསམ་ཅ་ལག་མང་ཞིག་བསྐུར་ཤག་ག་རེ་སོ་ད། Oh my god. ད་ང་བེད་སྤྱོད་ཡོད་ཡག་པོ་བཏང་ཡིན་ལོ། ང་ཡ་ག་རེ་མོ་ག་རེ་ཕྱིན་ཅི། I'm not gonna give up. ཁྱེད་ཚོ་ང་ལ་ད། I don't know. ང་ལ་ཐུག་མི་འདུག་ང་འདི་ད་ཡོད་སར་པ་རའི་ཛི་ཆགས་བསྡད་ཤག་ང་ག་རེ་ང་གཞན་པ་མི་གཞན་པ་ཞིག་བཏང་རྒྱུ་རུ་མཐོང་བསྡད་ཡོད་ར། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཟླ་སྒྲོན་ལ་སྙིང་རྗེ། མོ་ཡ། I don't know. ང་སྐྱིད་པོ་བྱུང་ནའི་མོ་ཡོད་རེད། ང་སྡུག་པོ་བྱུང་ནའི་མོ་ཡོད་རེད་ཡ། ག་དུས་ཡིན་ནའི། And thank you. ང་ཝེ་སི་ཊི་བྱེད་མེད། ང་ཡུ་སི་བྱེད་ལོ་ཡག་པོ་བྱེད། ད་འདི་ཨེགས་པེག་ཊེཌ་ཡིན་ས་ར། གང་འདི་ཧང་མ་ས། ང་ཆུང་ཆུང་འདི་ང་མི་གཅིག་བསྐུར་རེད་བསམ་བསྡད་བསྡད་ར། འོ་འདི། ཨ་ཡོ། སར་པ་རའི་ཛི་ཆགས་ར་ད་འོ་འདི་ལོ། སོ་རི། ང་ཨི་མོ་ཤི་ནལ་ཡོད་མི་ཡོད། ང་ཧང་མ་ས། ཨམ་ཅོག་ཨམ་ཅོག་དང་པུ་ར་ཚའོ་ཚའོ་ཆགས་ཏེ། མོ་སྙིང་རྗེ་ཡག་པོ་རེད། མོ་སྙིང་རྗེ་ཡག་པོ་རེད། མོ་ཙམ་གཅིག་ང་འོ་འདི་སྦྱང་ཡིན། གྲོགས་མོ་ལབ་ན་ག་འདྲས་བྱེད་དགོས་མེད། གྲོགས་པོ་ལབ་ན་ག་འདྲས་བྱེད་དགོས་མེད། ང་མོ་རམ་སྦྱང་ཡིན་པ། ཁ་ཅིག་ངས་སྒྲུང་བཤད་པ་འདྲ་ཞིག་རེད་ར། སྔོན་མ་ངས་ཨིན་ཊྲོ་ཌག་ཤན་ལ་བཤད་ས། ང་ཚོ་ཏིས་མི་ཌལ་ཀི་ལ་སི་འགྲོ་ཡོད་འགྲོ་བྱེད་དུས་ང་འཆམ་པོ་ཞིག་ངས་ཞེ་དྲག་ཡོད་མ་རེད། ཡིན་ན་ཡང་མོ་སྔོན་མ་ནས་ཡོད་རེད། ད་ལྟ་ཡང་ཡོད་རེད། ཨ་ནི་ངས་ལག་ད་ལའིཕ་ལོང་ད་བསྡད་ཡིན་རེད། ད་ཁ་ཅིག་ལབ་ན་ར། ག་རེ་སྔོན་མ་ང་ཁལ་གྷ་རི་དང་པོ་སླེབས་དུས་ཙམ་པ་ལ་ཕྱི་རྒྱལ་ལ་ང་དེ་སླེབས་དུས་ཙམ་པ་ང་ངོ་ཤེས་པ་རུ་ཞེ་དྲག་ཡོད་མ་ར། སྙིང་རྗེ་མོ་ཡང་ང་བོག་སི་ཅིག་གང་མཉམ་པོ་བསྐུར་ལེར། ག་རེ་བསྐུར་ལེ། ཇ་ག་ཅིག་ག་ལ་ཇ་ག་ཅིག་ཟ་ཡ་ཡོད་ཨ། སི་ནེག་སི་ཚོ་ད་འོ་དང་། ཨ་ནི་ལེ་སི་འགྲོ་ལེ་སི་འོ་དེ་བས་ང་རང་ཕེ་ཝ་རིཊ་བྷ་ལུ་ཀ་ལར་ཡོད་ཨ། མོ་གིས་ང་ངོ་ཤེས་པ་འགྲོ་གི་ཡོད། ང་གྲོགས་མོ་ག་ཚོད་མོ་ག་ཚོད་ཡོད་ན་མོ་ཡིས་ངོ་ཤེས་པ་འགྲོ། སུ་གང་ཡང་ང་ངོ་ཤེས་མ་རེད་ཡ། ངོ་ཤེས་མོ་ག་ཅིག་ས་ཆ་ཡོད་མ་རེད། གྲོགས་མོ་ལ་མོ་ག་ཅིག་ས་ཆ་དེ་སུ་གང་ལེན་ཐུབ་མ་རེད། ཡོད་ཡོད་བཀའ་དྲིན་ཆེན་པོ་རེད་ར། ང་དེ་ཨན་ཨེགས་པེག་ཊེཌ་རེད་དོ། ཨ་ནི་འོན་ཏེ་རེད། ང་སར་པ་རའི་ཛི་ཡོད་དགོས་ཡོད་ར། སར་པ་རའི་ཛི་ད་ལྟ་བར་དུ་སྤྲད་མཁན་ཡང་རག་མ་མྱོང་ཡ། དགའ་བོ་ཡོད་ནས་བས་སྤྲད་མཁན་ཡང་རག་མ་མྱོང་། ང་ཀམ་པི་ལེན་བི་ནས་མེད་ཡ། ཡིན་ནའི་ང་ཕར་སི་ཊའིམ་ཨེ་འདྲ་ཧོབ་ལ་ད་ཨེ་འདྲ་ཆགས་དྲ། ནམ་རྒྱུན་ཁོང་ཚོ་ཅ་ལག་བསྐུར་དུས་ཙམ་པ་བསྐུར་གྱི་ཡོད་ད་ལབ་ཀྱི་རེད། ད་དེ་སར་པ་རའི་ཛི་མ་རག་བསྐུར་གྱི་ཡོད་ལབ་ན་ཡ། ད་བསྐུར་གྱི་ཡོད་མ་ལབ་ནི་ལབ་ར། ད་ང་ད་ལྟ་དེ་ངས་ང་ག་རེ་ཨེགས་པེག་བྱེད་འདུག་ང་མི་གཞན་པ་ཅིག་བསྐུར་གྱི་ཡོད་དེ་ངས་སྒྲུང་བཤད་འདོད་ར། ང་འདི་མཐོང་ར་ང་ཧང་སངས་སོང་། ང་ཡོད་ཧང་སངས་སོང་། ད་ཡུ་ཊུབ་དེ་ཏིས་ཅིག་རིང་པོ་ཆགས་ཀྱི་ཡོད་ཀྱི་རེད། སྐད་ཆ་མང་པོ་བཤད་ས་ར། ང་རང་མིག་ཆུ་ཤོར་སོང་། ང་འདི་ཉར་ཡིན། ང་འདི་ཅི་མི་འདི་ཉར་ཡིན། I don't care. ཁྱེད་ཚོ་ག་རེ་བསམ་ན་བསམ། ང་འདི་ཉར་ཡིན། རྔན་པ་ནེག་སི་ཊི། རྔན་པ་ནེག་སི་ཊི་འདི་གར་འདུག་ཏོ། ད་ད་རིང་ཁྱེད་ཚོ་ང་ངུ་རྒྱུ་མཐོང་སོང་ངོ་ཤི། ཨའི། ང་དཔེ་ཨི་མོ་ཤི་ནལ་ཡོད་ར། ང་ལ་ཅ་ལག་སྒོར་མོ་1་གི་ཅ་ལག་སྤྲད་ན་ར་ར་མི་ཅིག་ང་སྤྲད་ར། ང་དཔེ་ཡག་པོ་ཅིག་བདག་པོ་ཅན་ཉར་གི་ཡོད་ར། ང་ཤང་མ་སོང་། ང་དཔེ་ང་མཚམས་མཚམས་ཞེ་དེ་ཞིག་ད། རྒྱུ་མ་ང་ཤི་ན་ཡང་ངའི་སེམས་པ་འདི་ཆགས་ཀྱི་རེད་བསམ་གི་འདུག་དེ་འདྲའི་འདུག་ལ་ཡ། ཁ་ལ་ང་ཨེ་ཊེཆ་མེན་ཊི་ཆགས་ཆོག་ཆོག་འགྲོ་ཡ་མེད་ཡ། ཅ་ལག་ཆུང་ཆུང་འགྲོ་ཅིག་བསྐུར་ན་ཡང་འོན་ཏེ་ལ་དཔེ་བརྩི་གི་ཡོད། ང་ཝེ་ལུ་བྱེད་ཀྱི་ཡོད། འོན་ཏེ་ང་ཉར་དུ་ཡོད། ད་ང་མི་ཀར་འདི་འདྲ་མང་པོ་སྟེར་ཚང་མ་ངས་ཉར་ཤོར། ད་མི་གཞན་པ་ཚོ་ཉར་མ་ཉར་གི་ཡོད་མེད་ཧང་མེད། ང་ཉར་ང་རང་རུམ་ལ་སྒར། ཨ་ནི་ཌའི་རི་འགྲོ་ལ་བྲིས་སྦྱར། ཨ་ནི་ང་རང་ང་རང་ལྟ་འགྲོ་བྱེད་བྱེད་ཡ་དགོས་ཡོད་ཡ། ཇོར་ཨན་བོག་སིང་ལ་ངུ་ཆུ་སྟེ་གེ་ཨན་བོག་ད་ནེག་སི་ཊི་འདི་གར་འདུག་ལ་ད། ཊྲའི་པོཌ་རེད། Oh my god. ད་ང་འདི་ངོ་བ་འདི་ངོ་ན་ད་ང་ཕ་གི་ཡུ་ཊུབ་ག་ཅིག་འདི་དུས་ཚོད་ཡོད་རིང་པོ་ཟེར་ཞིག་ཡ། ད་འདི་ཨེ་འདྲ་འགྲོ་རེད་ཤི། ད་ནང་ལོགས་ངོ་མོ་བ་བྱེད་ར། མཇུག་ལ་ང་རང་ང་རང་ངོ་འདེགས་ར། འདི་འདིར་ཊྲའི་པོཌ་རེད་ཤི་ར། ཕ་གི་འདི་ཀེམ་ར་སི་ཊེན་ཌི་རེད་ཤི། འདི་ད་རིང་བསྐུར་ཤི། ང་བེད་སྤྱོད་ཡག་པོ་བཏང་ཡིན་ལོ། ང་འདི་བཏང་འདི་གཉིས་ཆ་བེད་སྤྱོད་ཡག་པོ་བཏང་ཡིན། ཨ་ནི་ཐེང་ཁྱུ། ལོ་ཌེཌ་ཆགས། ལོ་ཌེཌ་ཕི་ལིང་ཡ་མིག་སི་ཕི་ལིང་། དགའ་བོ་ད་སེམས་པ་སྐྱོ་ཡ་འགྲོ་ད་སྐྲ་ཆད་ད་ཚང་མ་མིག་སི་ཕི་ལིང་ཆགས་སོང་། ཨ་ནི་ངས་ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་ང་རང་ཡང་མགོ་ཚོས་མི་འདུག་ཡ། ཨ་ནི་ཐེབས་ཏེ་རོ་བཤད་ཡོད་ན་ཨ་ནི་ང་མགོ་འདར་ལབ་ཡ་མི་འདུག་ད་གཞན་པ་གས་ལབ་ཡ་མི་འདུག་ཡ། ཡོད་ཡོད་ཡོད་སྐྲ་ཆད་ཇོ། དེ་ཡིག་རོ་བཏང་། ཡིག་ངོ་ཡ་ཇ་ཡིག་ཀློག་ཡ་གོ་ཡིག་ཀློག་ཡ་ཡིག་ཉར་བསྡད་གོ་ཡོད་ར། ངུ་ནས་འགྲོ་རེ་ཤི། ད་ཅིག་ཀེམ་ར་སི་ཊེན་ཌི་བཏང་འདུག་ར། འདི་ཡང་ཨེ་འདྲ་ཁྱེར་ནས་འགྲོ་ནས་འགྲོ་ཡ་ཟེར། ང་གཉིས་ཆ་བེད་སྤྱོད་བཏང་ཡ། མཚམས་མཚམས་ཕ་གི་བེད་སྤྱོད་བཏང་། མཚམས་མཚམས་འདི་བེད་སྤྱོད་བཏང་ཡ་ར། ཁ་ཅིག་ལ་ན་ཁོ་ཚོས་ང་ལ་བསྐུར་སྐྱོ་འདི་གི་ཅིག་པ་ཡོད། ང་ཝེ་སི་ཊི་བྱས་མེད་ཡ། བེད་སྤྱོད་ཡག་པོ་བཏང་ཡ་ཡིན། ཨ་ནི་ཐེང་ཁྱུ། ཨ་ནི་ཐེང་ཁྱུ། གཉིས་ཆ་ལ་ཐེང་ཁྱུ། ཨ་ནི་གཅིག་ད་མིང་མ་ལ་ལ་ཟེར་ར། འོ་འདི་ད་ང་ཨེགས་པེག་ཊེཌ་རེད། འོ་འདི་འདི་བསྐུར་སྐྱོ་ར། ཨ་རི་རོགས་པ་བསྐུར་སྐྱོ་རེད་ར། འདི་ཡང་མོ་ཡང་ཨ་རི་བདེ་བོར་ཁོ་ལོ་ར་ཌོ་བདེ་བོར་ཡ། མོ་ཡི་ད་ང་བེད་ཁོ་ར་སར་པ་རའི་ཛི་ཤོག་ཁོ་ར་སྤྲད་ཤེས་ཟེར་ཡ། ཨ་ནི་གཉིས་ཆ་ལ་ཐུགས་རྗེ་ཆེ། ཨ་ནི་ད་ང་རང་ངོས་ནས་ག་རེ་བྱེད་ཐུབ་ཐུབ་ཨ་ནི་ང་བྱེད་ཡ་གི་ཊ་རའི་བྱེད་ཀྱི་ཡིན། ཨ་ནི་ཁོ་རང་གཉིས་འགྲོ་ཡ་འདོད་པའི་མང་པོ་ཡོད་རེད་ཡ། གྲོགས་པོ་གྲོགས་མོ་ང་ལ་ཏིས་ཡག་པོ་བྱེད་མཁན་འགྲོ་ད་སཔོར་ཊི་བྱེད་མཁན་འགྲོ་ག་རེ་བྱེད་ནས་རེད། ང་ལ་ང་ནོར་འཆུག་འགྲོ་ནས་རེད་ར། ཁོ་ཚོས་ཡི་ད་ཨེ་འདྲ་བྱེད་ན་ནོར་གི་འདུག་ལ་ལ་ངེས་དང་ཨ་ནི། འོ་ཅིན་ད། ནང་མི་དང་ནང་མི་ནེག་སི་ཊི་ངའི་གྲོགས་པོ་གྲོགས་མོ་ལའིཀ་གལ་ཆེན་པོ་ལས་དེ་འོ་ཅིན་རེད་ཅིག་ཡ། ང་ཡོད་གལ་ཆེན་པོ་ཡོད་ཁོང་ཚོ་ལའིཕ་ལ་ནི། ཐུགས་རྗེ་ཆེ་གཉིས་ཆ་ལ། ད་ག་ལོར་ད་མང་མང་ལ་ཐུག་ས་མ་རེད་ཡ། ང་བེད་ཁོ་ར་ཨི་མོ་ཤི་ནལ་ཆགས་འདུག་འདུག་ཡ། ང་ཨེགས་པེག་རོ་བྱེད་མེད་ཨ། འོ་འདི་བྱེད་ནི། ཨ་ནི། ད་འདྲ་མི་འདྲ་ཨེག་སའིཊ་མེན་ཊི་གི་ལ་འདྲ་མི་འདྲ་ལ་ཡིན་ན་ཨ་ནི་ I'm sorry. ད་འདི་མགོ་ནས་ཅིག་སོ་རི་ལ་ངས་འགྲོ་ཚུལ་ཡ། ག་ཞེ་ན་ང་ཡ་ད་འདི་ཡི་བཟོ་ཡིག་ལ་ལ་ར་ཡ། ཨན་ཨེགས་པེག་ཆ་ར་སར་པ་རའི་ཛི་འགྲོ་ཆ་བྱེད་དུས་ཙམ་པ་ལ་འོ་འདི། ཨ་ནི་འོ་ཅིན་ཨ་གཉིས་ཆ་ལ་ཐུགས་རྗེ་ཆེ་ལ་ཡ། གྲོགས་པོ་དང་གྲོགས་མོ་གཉིས་ཆ་ལ་ཐུགས་རྗེ་ཆེ་ལ་ཡ་ར། ཨ་ནི་ I will make good use of it. ཁྱེད་ཚོ་ལ་ཨ་ནི་གང་ཐུབ་ཐུབ་ཨེན་ཊར་ཊེན་བྱེད་ཡ་ཊ་རའི་བྱེད་གོ། ད་ང་ཏིས་རེ་སི་ཊི་བྱེད་ཡ་ཡིན། གཞན་པ་ང་འདི་བྱེད་ཟེར་ག་རེ། ལོ་ཌེཌ་ཆགས་ཟེར་བེད་ཁོ་ར། ད་དེ་རིང་གི་ཝི་ལོག་དེ་ད་ག་རང་མཚམས་བཞག་ཡིན། ཨ་ནི་མཇུག་མ་གི་ཨ་ནི་ནེག་སི་ཊི་གི་ད་ཝི་ལོག་ལབ་རེད། བརྙན་ཐུང་ལབ་རེད། ཨ་ནི་འོ་འདི་ལ་མཇལ་ཡོང་། ཨ་ནི་ནེག་སི་ཊི་ཝི་ལོག་དེ་ནེག་སི་ཊི་གི་གཟའ་སྤེན་པ་ཉི་མ་ཅིག་ནང་ལ་ཨབ་ལོཌ་བྱེད་དགོས་འགྲོ་བསམ་གྱི་འདུག་ར། ཅིག་བཟོ་དགོས་བསམ་གྱི་འདུག་ད་འོ་འདི་བཟོ་ཐུབ་ཡས་ག་ཅིག་ད་བཟོ་ཡས་ག་ཅིག་འབད་བརྩོན་ད་ངས་བྱེད་ཀྱི་ཡོད་ར། ཨ་ནི་བཟོ་ཐུབ་ཡས་ཀྱི་རེ་བ་ཡོད། ཨ་ནི་ཁྱེད་ཚོ་གཟའ་སྤེན་པ་ཡང་ན་ཉི་མ་ལ་ཨ་ནི་མཇལ་ཡོང་། ཨ་ནི་till then, stay safe. Bye. तेरा मेरा अफसाना, तेरे जैसा यार कहाँ।